ད་ང་ཤེས་གི་ཡིན་ན་འདྲ་ཁར་ཏུ་ཁོ་ར་ཁྲུང་ཏུང་ཚ་པོ་ཡོད། ཁར་ཏུ་ཁོ་ར་ཡུག་བྱེད་གི་ཡོད་ངོ་ནས། ཕན་མ་ཐོགས་པ་ཡིན་ན་དེ་ནི་སོ་སོ་དཀའ་ལས་དེ་ཆེན་པོ་ཡོད་རེད། དེ་ནས་སྡུག་རུས་བྱས་བྱས་ད་མི་ཕན་མ་ཐོགས་པ་དེ་འདྲ་ཉན་གི་མེད་ངོ་ནས། ད་ཡིན་ནའི་སྤུ་གུ་བསམ་བཏང་དགོས་རེད་པ། དཀའ་ལས་ཁག་པོ་ཡོད་རེད། དཀོན་མཆོག་ལ་གསོལ་བ་སྨོན་ལམ་ཐོབ། དཀོན་མཆོག་ལ་གསོལ་བ་སྨོན། གུ་རུ་རིན་པོ་ཆེ་གསོལ་བ་སྨོན་ལམ་ད་དེ་གྲུབ་ཀྱི་རེད། དོན་དག་གང་ག་ང་ནི་དོན་དག་ཡག་ག་ལྟ་བུ་ག་རེ་བྱུང་བ་ན་ལམ་སང་ནང་ཟེར་གསོལ་བ་སྨོན་ལམ་སྒོམ་གི་ཡོད་ཡ། དཀོན་མཆོག་སྒོམ་བྱས་བསྡད་གི་ཡོད། ཡང་སེམས་པ་ཏིག་སྐྱིད་འགྲོ་གི། 报修完了后一千多吗？报修ཚར་ནས་1000ལྷག་ཙམ་མེད་འགྲོ་གི་མི་འདུག་ང་ཚོ་ནི། ཁ་ཤས་ནི་ཡང་ཁ་ཤས་ནི་1万多ཙམ་འགྲོ་གི་ཚོད། 怎么可能？ད་ཁོ་ཚོ་གི་དེ་ཟེར་གི་རེད། བརྟག་དཔྱད་བྱེད་ཀྱི་དེ་གི་འདྲ་འདྲ་མི་འདྲ་ཟེར་གི་མི་འདྲ། དེ་ང་བརྟག་དཔྱད་བྱས་ནས། བརྟག་དཔྱད་བྱེད་རྒྱུ་རྩིས་ནས་ལས་1万ཙམ་འགྲོ་གི་ཨ་ཡོད། འགྲོ་གི་མ་རེད་མ། 哪家医院生？富冈儿童医院སྐྱེས་པ་ཡིན་འདུག 而且我那个上个月的学生上次用了你的这个后效果非常的好，有有有有，就 བཀའ་དྲིན་ཆེ། ང་ཚོ་ཉི་མ་གསུམ་ནང་ནས་བཏོན་ཡོང་སོང་། ཉི་མ་གསུམ་རེ། བཀའ་དྲིན་ཆེ། ད་ང་རའི་བུ་རུ་ད་ཡ་ད་ཞབས་སུ་དེ་ཚོ་དངོས་གནས་དྲང་ན་སྣ་ཁ་ཡ་མང་པོ་མེད། སྣ་ཁ་གསུམ་ཙམ་ཅིག་ཡོད། ད་དེ་དངོས་གནས་གང་ག་ལོག་ཡག་པོ་འདུག་ཟེར། དེ་ཚང་མ་ལོག་གི་ཚོང་ལས་ལ་རྒྱབ་སྐྱོར་གནང་པ་བཀའ་དྲིན་ཆེ་ཨ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བེད་སྤྱོད་དུས་རེ་ངའི་ཁར་ས་一千多。之后的一千。 རེད་རེད་རེད། 说明你是ཁར་ས། 青叶 དེ་ད་6000ཟེར་ཕྱིན་འདུག་པ། ད་报修བྱས་ནས་སྒོར་མོ་ 1万多ཨ་ཟེར་མེད། ཁོ་ཚོ་ག་འདྲ་ན། ཨ་ནི། མེད་འདྲ་མེད་འདྲ་ག་རེ་ཡ། རྒྱུན་རིང་པོ་དེ་འདྲ་ཡ་ཡ་མེད་པ་འདྲ་རེད་ཡིན། 报销没掉དེ་འདྲ་ཡིན་ཟེར་བརྒྱ་ཆ་བརྒྱ་རེད། རེད་རེད་རེད། 报销没掉དེ་འདྲ་ཡིན། 报销མེད་པ་རེད་ནི། ཨོ་ད། 青叶དེ་6000ཟེར་ཕྱིན་ཤག 其实心里话舒服多。 6000多ཕྱིན་འདུག་པ། ཨ་ནི་报销བྱས་ནས་1200རེད་འདུག་གལ་ཆེ་མ་རེད། ཨ་ནི། རྦད་དེ་དེ་འདྲ་བྱས་ན་ཨ་ནི། 报销མེད་དུས་ཀ་ནས་ཞབས་ཞུ་བྱས་ནས་ཕྱིན་ཅི་ཅི་ལ་བསྡད་ཀྱི་འདུག་པ། དེ་འདྲ་བྱས་ན་དེ་ཚོ་འགྲོ་གི་ཡོད་ས་རེད། ད་ཁྲི་གཅིག་ཡོད་རེད། 爸爸妈妈，我给你指的那首歌。 རེད་རེད་རེད་རེད། 报销མེད་པ་རེད། 感觉宝宝长得好可爱ཟེར་རེད་ཤག་ཁོ་ཚོས་ཟེར་གི་དེ། ད་དེ་བྱེད་ཉུང་རེད། ཁོ་ཚོ་གིས་དེ་ཧྲིལ་པོ་ཁ་དེ་འདྲའི་བཟོ་ཉུང་མེད། ཁ་ཤས་ཁ་ཤས་མི་འདུག་པ། 报销没掉དེ་འདྲ་ཡིན་གྱི་རེད། དེ་ཕངས་པོ་ཆེན་པོ་རེད་དངོས་གནས། 就生孩子住院期间就花了1万多。 报销མེད་པ་ཡིན་གྱི་རེད་དངོས་གནས་རེད། དེ་འདྲའི་འགྲོ་མ་སོང་། ད་ལྟ་དེ་འདྲའི་ག་རེ་ཡིད་མ་ཆེས་དེ་འདྲ་བྱེད་མཁན་ཅི་འདྲའི་ཆུང་ཡ་ལ་འགྲོ་སོང་ཆུང་ཡ་ལ། 报得很快。 དེ་ཁྲུང་ཡེ་ཅིག 马上报བྱེད་ཀྱི་འདུག་བ། ཁྲུང་ཡེ་ཅིག་དེ་ག་ལ་ཁོང་ཚོ་ཡིས་དེ་报འགྲོ་གི་མཉམ་པོ་ལ། 后面报销6万多ཟེར། རང་ཡིན་ཟེར། སུ་ན་བ་ཟེར་དེ་ཡོད། སུ་ན་བ་ཟེར་དེ་ཡིན་འདུག 我终于找到我心心念念的歌了，那个名字叫《左边画的虫虫》，左边画的虫虫。 啊，左边画的虫。 我要穿，妈妈，我要穿这个拍。 哥哥呢？谁呀？哥哥出去学的。 哥哥。 哥哥在学的。 哥哥嘛，爸爸。 哥哥嘛，爸爸的。ཁོ་ཚོ་爸爸མ་རེད་བ་ནི། རང་གི་爸爸ཡིན་ན་ཁོ་ཚོ་爸爸། 叔叔རེད། 叔叔。 ཁོ་ཚོ་གི་叔叔རེད་བ། 结生孩子痛吗？我第一次准备生孩子，现在6个月。གལ་མི་འདུག་སྐྱོན་མི་འདུག་ཨ། སྤུ་གུ་སྐྱེས་པ་སྐྱོན་མི་འདུག་开开心心的去啊。 手机里其他单你怎么能？ 很快就见到你的宝贝了。很快就能看到你的宝贝了。 对对对对。 བཀྲ་ཤིས་བདེ་ལེགས། 不想看手机。 བཀྲ་ཤིས་བདེ་ལེགས། 妈妈，但是我想做点生意，粉丝不够，粉丝拉一点嘛，啥？先等一下啊，先我好出去了以后再说。现在我的人气也不是很好啊，人气ཡག་པོ་ཡོད་ན་ངས་ལབ་དགོས་རེད་བ། ད་དེ། སེམས་བཟང་ཅན་ཡོད་པ་ཡིན་ན་ད་མི་500་600ཙམ་ཅིག་འདུག་ད་མོ་རང་ལ་སེམས་ཀྱི་ཁྱེད་དགོས་ཀྱི་关注རེ་རེ་རྒྱག་ཐུབ་ན་རྒྱག་རོགས་ཨ། 人活着不容易ཟེར་གྱི་འདུག་ག 最重要的善良ཟེར་གི་དེ་ཨ་ཅག་དེ་དགོས་ཀྱི་关注རེ་རེ་ཁྱེད་ཚོས་མི་རེ་རེ་ནུག་སུ་ཆེ་ལེམ་བྱས། 关注རེ་རྒྱབ་ཤ་རོགས་ཨ། སེམས་པ་བཟང་པོ་ཚང་མ་ལ་སྐུ་མཁྱེན། སེམས་པ་བཟང་ན་ཆོས་རྐྱང་རྐྱང་རེད། མི་སེམས་པ་དགའ་སོང་ན་ཆོས་རྐྱང་རྐྱང་རེད་ད། 好的，谢谢姐姐 ས། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། 关注了，回关一下噻。 རེད་རེད་རེད། 关注ཅིག་རྒྱབ་ཤ་རོགས་ཨ། ཨ་ཅག་དེ་སྙིང་རྗེ། 不同房型不同。 ལ། 心地善良的 བཀྲ་ཤིས་ལྷ་ཁང་ས། ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། 是那把子看一下噻。 ཡ། 是那把子没得， 来看一下啊，我给他们看一下。呀，开心一点啊，拍子就得，拍子就得，拍子就得去。 这个是我另一条。 看到了吗？是那把子看到了吗？ 看一下宝贝儿子是吧？是那把子儿子去拿一下。 陈后不出汗吗？ 出汗ཞིབ་ཅིག་བྱེད་ཀྱི་མི་འདུག་མི་ཚོ་ད་ནི་出汗ཞིབ་ཅིག་བྱེད་ཀྱི་ཟེར་གི། 孩子真可爱噻，谢谢。姐姐心里面的话，那怎么办？姐姐心里面难受的话， སེམས་ནང་སྐྱིད་པོ་མེད་པ་ཡིན་ན། མཆོད་མཇལ་ལ་ཕྱིན་གསོལ་བ་སྨོན་ལམ་འདྲ་རྒྱག་གི་ཡོད། ང་ནི་དེ་ཆང་རག་བཏུང་ཤེས་ཀྱི་མ་རེད་པ། གཞན་ཡང་ཆང་རག་འདྲ་བཏུང་ཤེས་པ་ཡིན་ན་ཁོ་ཧ་གོ་བདེ་པོ་མེད་པ་གཉིད་ཁུག་འགྲོ་གི་རེད་པ། སེམས་པ་མ་སྐྱིད་པ་ཡིན་ན་ད་དེ་འདྲ་ནི་གཏོང་གི་མེད། ཨ་ནི་དཀོན་མཆོག་དཀོན་མཆོག་མཁྱེན། ད་ང་ནི་འདྲ་ནི་འདྲ་ར་ཅི་བྱེད་ང་། སོ་ལ་གོ་ས་ཁོང་བུ་ག་འགྲོ། འོ་ན། མཆོད་མཇལ་འདྲ་ཡ་བྱས་གསོལ་བ་སྨོན་ལམ་འདྲ་ཡ་རྒྱབ་བྱེད་ཀྱི་ཡོད། སེམས་པ་མ་སྐྱིད་དུས་ནི། ད་སེམས་པ་མ་སྐྱིད་པ་ཞིབ་ཅིག་བྱེད་ཀྱི་མ་རེད། 为什么不开心呀？ 为什么？ ད་ང་རང་ཚོ་ན་ཚ་མེད་པ་ཡིན་ན་ག་རེ་སེམས་མ་སྐྱིད་པ་བྱེད་ཡ་རེད། དངོས་གནས་ན་ཚ་ཟེར་ན་སྡུག་ཤོས་རེད། ད་དེ་མེད་པ་ཡིན་ན་ནི་དེང་སང་ལྟོ་གོས་ལ་ནི་སེམས་ཁྲལ་མི་འདུག་ན་མ་སྐྱིད་པ། 不必要啊། སེམས་མ་སྐྱིད་པ་དངོས་གནས་བྱེད་དགོས་ཡ་ཡོད་མ་རེད་བསམ་གི། 为了不值得的人，不要不开心啊。 出汗特别厉害，出汗真的ཡག་པོ་ཡོད་རེད་ཟེར། ང་ནི་出汗ཞེ་དྲག་བྱས་མ་བྱུང་། 亲爱的，月子期间说这些身体最容易。 ཨོ་ཨོ་ཡོ་ཡོ་ཡོ། 近视眼ང་ད་སྔ་མ་ཆུང་དུས་ནས་ར་རེད། སྔ་མ་ཆུང་དུས་ནས་近视眼རེད་ད། ཕ་ཙི་ཅི་ནས་དགུན་ཁ་ཐུག་པ་近视眼གཤག་བཅོས་བྱེད་དགོས་བསམ་བྱུང་། རྒྱ་ནག་ལ་ཕྱིན་གཤག་བཅོས་བྱེད་དགོས་བསམ་བྱུང་། 看看像个宝贝儿子。 宝贝儿子ལིང་ག་ཅི་མི་འདྲ་སི་ན་བ་ཙི། སངས་རྒྱས་ཕྱིན་ནས། 感冒的时候特别难受，谁也不想聊天那种感觉的。 感冒的时候啊，特别难受。 རེད་རེད་རེད། ད་དེ་མི་སུ་ཡིན་ནའི་ཅིག་གཟུགས་པོ་ན་བ་ཡིན་ན་ཨ་ནི་གང་ག་ལོ་ལ་ཚིག་པ་ཟ་ཉལ་སོ་ར་སྐྱིད་པོ་ཅི་ཡོད་མ་རེད་པ། ད་གི་བཀའ་འགྲོ་ཅི་རེད། ཅི་ད་གི་བསྟན་པ་ཡིན་ན་བཀའ་ཅི་རེད་སྤུ་གུ། སྤུ་གུ་ཨ། པ་ཙི་ལས་ཀྱི་ཤེས་ན་བཀའ་འགྲོ་གི་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ། 关注མེད་པའི་ཚང་མས་关注ཏུ་ཚི་ཏུ་ཚི་རེད་རྒྱ་གར། 关注རེད། དེ་རིང་གནམ་གཤིས་སྡུག་པོ་མི་འདུག་གས། འདུག་ཨེ་ཡིན། དེ་རིང་ཉི་མ་ཆར་པ་བཏང་འདུག་བཏང་མ་སོང་ངས། བཏང་མ་སོང་། ཆར་པ་ཅི་བཏང་མ་སོང་། 小孩可以笑笑吗？ ཡ་ཡ་ཡ། སི་ན་བ་ཙི་ལེན་ག་ཕྱིན་ས་ཨ། 姐月子出吗？ 明天出啊，明天出。 ད་ནང་ལ་ཕར་ཕྱིན་ཡང་ནང་ལ་ཕར་ཟླ་བ་གཅིག་ཙམ་ཞིག་ངལ་གསོ་ཅིག་བརྒྱབ་དེ་ནི་ད་འདྲ་བོ་འདྲ་བོ་རེད་ཤག་ཡང་རྦད་དེ་དེ་ག་བྱས་ནས་ལས། 月子འདྲ་མི་འདྲ་འདུག་ཨ། གུང་སེང་འདྲ་མི་འདྲ། 没有，还没有啊。你们到家了吗？ 还没有。 མི་ཤེས་དེ་ཅི་ཏོ། མི་འདུག་མི་འདུག་ང་མིག་གཟབ་ར་ལེན་གི་མེད། དེ་ཅི་做什么手术？ 做མིག་གཟིགས་མིག་མིག་近视眼རེད། 近视眼ང་ཆུང་དུས་ནས་རེད། 现在二年级老师不安排作业，是家里作业也不写，气死我了！这该怎么办？现在的二年级小孩老师不安排作业。 རེད། བྱས་ཙང་སྦྱང་ཚན་སྦྱང་ཚན་མེད་མེད་རྐྱང་རྐྱང་ཟེར་གི་འདུག་བ། ཨ་ནི་ང་ནི་ཡང་འཚམས་འདྲི་དེ་ཅིག་བྲིས་རུ་བཅུག་ཡོད། ཡི་གེ་དེ་ཚོའི་ཀློག་རུ་བཅུག་བྱེད་ཀྱི་ཡོད། ཚོགས་པའི་ནང་ལོགས་སུ་དེ་ཚོ་ལ། དེ་ནི་མ་འགྲིག་དེ་རྒྱབ་དེ་ཡང་ར་བྱེད་དེ་ག་རེ་རེད། དེ་རྒྱབ་བྱེད། བཟོ་ན་བ་ཚོ་སྦུག་ལེན་ག་ཕྱིན་མ་སོང་ངས་ང་བ། དེ། 姐姐给你送的小心心，谢谢。姐姐在干嘛？ ཟེར། ད་ལྟ་དེ་བསྡད་ཡོད། ཡོད་ཚོ་ཀྲུང་ཤིན་བསྡད་ཡོད་དོ། བསོད་ནམས་པ་ཚོ་སྦྱོང་རྩིས་ཁྲིད་ཚར་སོང་། ཨང་རྩིས་ད། དེ་ནས་སྦྱོང་རྩིས་ཨང་རྩིས་ད་ག་རེ་ཡོད་རེད་བསོད་ནམས་པ་ཚོ། ཨང་རྩིས་མ་ཤེས་ཚར་རེད། ཨང་རྩིས་མ་ཤེས་མི་འདུག་གས། བོད་ཡིག་བོད་ཡིག་ཞིག་བྲིས་ས། བྲིས་ཚར་སོང་ངས་བོད་ཡིག་བྲིས་ཚར་སོང་ངས། བོད་ཡིག་ག་རེ། བོད་ཡིག་མ་རུང་། ཡོད་མ་རེད། ཡོད་སྐྱོ་དེ་གས་བྲིས་ཚར་བས། དེ་ཤོ། དེ་ཤོ། བྲིས་ཚར་ས། ཨ་ལས་ཨང་དང་པོ་ང་སྦྱོང་རྩིས་ཁྲིད་བཅུག་ཡོད། དེ་ནས་རང་ཨ་ལས་ཙམ་རྩིས་ཟིག་ཡོད། ཨང་དང་པོ་སྦྱོང་རྩིས་ཁྲིད་ཨ་ཟིག་ཡོད། བསོད་ནམས་པ་ཚོ་ད་ཡར་རྒྱས་ཨོ་ཕྱིན་ཤག་དེང་སང་འོ་མ་སྐྱེས་ཙང་ད་ང་ཡ་གཅིག་མ་རེད་ཟེར་གི་ཡོད་འདྲ། རེད་པས་བསོད་ནམས་པ་ཚོ། དེ་རང་སློབ་སྦྱོང་ཡག་པོ་ཆགས་འདུག་བ་དེང་སང་། ཞའོ་ཧའེ་གི་ཉོ་ནའི་ཁ་ཡིན་ཤག་ས་འུ་ཀྲུན། ཉོ་ནའི། ཡོད་མ་རེད། ཡོད་རེད་དུང་དུང་དེ། ག་ཡི་ཨ་ཞོ་ཞིག་ག་ཡི། བསོད་ནམས་པ་ཚོ་ལོ་8་རེད་ད་8་རེད། ལོ་8་རེད་དོ། དགུ་ཟིན་འགྲོ་ཡོད། དགུ་ཟིན་འགྲོ་ཡོད། དགུ་ཟིན་འགྲོ་ཡོད་ས་ཆ་ང་བང་གི། དགུ་ཟིན་འགྲོ་ཡོད་ས་ད། ལོ་9་ཟིན་འགྲོ་ཡོད་དགུ། ནས་ཕི་དེ། ངས་ཁ་འཇོག་ཅིག་ནས་ཕི་དེ། དེ་འདྲས་སུ་ནས་ཕི་དེ་ཡག་པོ་འདུག་ཁྱེད་རང་ཚོ་པར་རྒྱབ་ད་གལ་སྲིད་ཡོད་གི་ཞུ་གི་ནས་ཕི་དེ་གུ་ཆུ་ན་སོན་ལ་བ་བ་བ་ཇུ་ཧྲི་ཧྲན་ལན་དུ་ཆུ། ནས་ཕི་དེ་ལས་ད་དངོས་གནས་འཕྲོད་པོ་བྱས་ཨ་ནི། ཡག་པོ་ཞེ་པོ་དེ་འདྲས་ཅིག་གུ་ཟས་འདྲ་པ་དེ་འདྲས་སྤྲད་ན་ཡང་སྤུ་གུ་གི་འཇུ་ཐུབ་ཀྱི་མི་འདུག་བ། སྲོལ་རྒྱུན་དེ་མ་འཇུ་ཟེར་ནས་དེ་གྲོད་པོ་ཤི་འདྲ་ཅིག་འདུག་བ། ཡོ་ཡོ་ཡོ། འདྲི་སོང་བས་ཁྱེད་ཚོ་བྱེད་ཐུབ་ཅི་ཨ། ཤེས་ཤེས། ཨ་དེ་ཡག་པོ་འདུག་ཨ་དེ་ཡག་པོ་འདུག་ཅེ་ཡི་ཐད་དུ་རུ། ཏུང་ཧྲི་སུའི་ཤིང་ཏེ། བསོད་ནམས་པ་ཚོ་བསོད་ནམས་པ་ཚོ་ང་ལོ་28་སྐྱེས་པ་རེད། བ་ལ་གུ་ཀྲི་པན་ཏེ་ནི་ཆུ་ཉན་ནི་ཝན་ཧྲང་ཡི་གི་ཝན་ཧྲང་ཏུ་མི་ཡོ་ཁྲུ། ཏའོ་ལ་ལའོ་ཅ་ཅི་ཅི་ཞིང་ཁྲུ་ཅུ་ཀྲི་མ་ཧྲི་ཀྲིན་ཏེ། ཞང་ཏའོ་ལི་ཧུན་ས་ཨོ་ཙི་ཨ་ཨོ་ཙི་ཨོ་ཙི་ཨོ་ཙི། ཧ་ཡ་ཁྱེད་བྱུང་ན་ནི་འཆམ་པོ་བྱུང་ན་ཡག་པོ་རེད་བ། ད་ཐ་ན་ཐ་མས་ཀྱི་ཕན་མ་ཐོགས་ན་ནི་ཐ་ནི་ཡེ་མེ་ཡིས་ཨ་བ་བྱོས་ཡེ་ད་ལོ་གོང་ཧྲི་ནང་ལས་ཆབ་མདོ་རེད་ཆབ་མདོ། ཆབ་མདོ་མ་ཨ། ཁམས་པ་མ་རེད་པས། ད་ཆབ་མདོ་ཟེར་ན་ཁམས་པ་མ་རེད་པས། མ་རེད་ཨེ། ཨ་ན་ཁམས་པ་ཟེར་ན་ག་ནས་རེད། ཁམས་པ་ཟེར་ན་ཅི་ག་ཟེར་རེད། ག་རེ་ཟེར་ག་རེ་ཟེར་ན་པ་ཙ་ཡ། དེ་སྐྲ་དེ་ཟེར་མ་བྱེད་ཨ། སྐྲ་དེ་ཟེར་ན་སྐྲ། ཞའོ་པོ་པོ་ཁ་ཡིན་ཤ་མ་ཞའོ་པོ་པོ། སྐྲ་དང་ལོ་ཅི་ལ། ངས་དེ་བཤད་ངེས། 谢谢帮我拉了粉丝 ཡ་ཡ་ཡ་ཡ། ཁོ་ཚོས་关注རེ་བྱས་ཤག་རོགས་ཨ། ཨ་ཅག་ལ་关注རེ་བྱས་ཤག་རོགས་སྐུ་མཁྱེན། 活着不容易ཟེར་ནས་ཨ་ཅག་དེ་关注ཁྱེད་ཚོ་关注སྟབས་བདེ་པོ་བྱུང་ན་关注རེ་བྱས་ཤག་རོགས་ཨ། 身体怎么样身体可以啊可以可以可以。那个奶粉多少钱是？དེ་ལ་300ག་ཚོད་རེད། 380རེད་ཅི་རེད། མང་པོ་ཉོས་ན་གོང་ལ་བཅག་འདུག་ཨ། 买五。 བཅག་ཡ་འདུག་ཨ། རང་བཙོང་མཁན་ཡིན་པས་ཟེར་བྱེད་ཀྱི་མིན། བཅག་ཡ་འདུག་ཟེར་གི། བཅག་གི་འདུག་ཟེར་གི་ཡིན་ཟེར་རོ། བཅག་ཡ་འདུག་ལྔ་ཉོས་ན་གཅིག་སྟེར་གི་འདུག་ཨ། དེ་ནས་ཧ་སང་སྟེར་འདུག་མ། བསོད་ནམས་པ་ཚོ་འོ་མ་ལེན་ཡིན་ད་མགྱོགས་པོ་རྒྱུགས། 340ལྷག་ཙམ་རེ་བྱེད་ཀྱི་འདུག་བསམ་ཞིག་བསོད་ནམས་པ་ཚོ་འོ་སྐུ་མཁྱེན། 四五公。 ནི་ག་ཚོད་ངས་དེ་བསྡད་དེ་བྱས་ཏེ། 四五公。 关闭ཞིག་ཨ། ག་གི། ཨ་རེད་ད་རེད། 买五个多少钱ཟེར་ད་ག་འདྲ་རེད་མེ། 买五个钱ན་གཅིག་སྤྲད་གི། དྲུག་ཉོས་ན་གཅིག་སྤྲད་གི་ཡོད་ནི། ལྔ་ཉོས་ན་གཅིག་སྤྲད་རེད། མ་རེད་ཅེ། རེད། ད་ང་གཉིས་དེ་ཤང་ཙི་གཅིག་ཁ་ཅིག་ཆེ་མེད་པ་ནི་སྨན་ཁང་ནང་ལ་གཅིག་རེ་གཉིས་རེ་ཅིག་ཡོད་པ་ནི་ལོགས་ལ་ཁེ་ཡིན་པ་ནི་ནང་ལ་མ། ཤང་ཙི་འོ་རེད། དྲུག་ཉོས་ན་གཅིག་སྟེར་གི་རེད། རེད། རེད་རེད། དྲུག་ཉོས་ན་གཅིག་སྟེར་གི། དྲུག་ཉོས་ན་འདི་གཅིག་གི་138བྱེད་གི། 138རེད། 48རེད། གཅིག་ཡིན་ནི་ཡིན། འཇིགས་མེད་ནོར་བུ་སྐྱིད་དེ་རྒྱ་མ་དྲུག་དང་སྲང་ལྔ་ལས་མི་འདུག་ད་ད་ལྟ་རྒྱ་མ་བརྒྱད་དང་སྲང་ལྔ་ཙམ་ཆགས་ཤག་རྒྱ་མ་གཉིས་ཕར་ཟླ་བ་གཅིག་གི་ནང་ལ་སྤུ་གུ་ལོང་མགྱོགས་པོ་འདུག་སྤུ་གུ་ལམ་སང་ལམ་སང་ལོང་ཡོང་གི། 顺产རེད་顺产。ཧྲུན་ཁྲེན་རེད། ད་ཡག་ཤོས་བྱས་ན་ཁྱེད་རང་ཚོ་ཧྲུན་ཁྲེན་བྱས་ན་ཡག་ག་ཡོད་རེད་ཟེར་གི་ཡོད་ནས། ཕོ་ཧྥུ་ཁྲེན་ལ་ཧྲུན་ཁྲེན་བྱས་ན་ཨ་མ་ལ་ཡག་ག་སྤུ་གུ་ལ་ཡག་ག་མ་ག་ཡེ་སུ་རྒྱག་པོ་སུ་མགྱོགས་པོ་བྱེད། 你宝宝喂奶粉 奶粉 ཏིག་གི་ཏིག་གི་ཨ་མའི་འོ་མ་ཏིག་གི་ཏིག་གི་བྱེད་ཀྱི་ཡོད། ཨ་ཅག 你做42天还是56岁？ ང་དེ་ཟླ་བ་གཅིག་བསྡད་ཉན་ཡིན། ད་སང་ཉིན་དོན་འགྲོ་ཉན་ཡིན། ཅེ། 你几岁啊？目前是 ང་ལོ་36རེད། 有没有姐妹一起买奶粉啊？ ས་རེད་རེད་རེད། སྤུ་གུ་འོ་མ་འུ་ཀྲིན་ཉོ་ཉན་ཡོད་ན་ཡང་འདུག་སེ་མང་ང་ཉོས་ན་ཁེ་འདུག་ཁྱེད་རང་ཚོ་ཉོ་ཉན་ན་འུ་ཀྲིན་དེ་ཡག་པོ་འདུག་ང་ཚོ་སྤུ་གུ་ཡང་གྲོད་ཁོག་བཤལ་ཡ་འདྲ་ཅིག་མི་འདུག་དཔེ་མི་ཡ་ཅིག་མི་འདུག་ཨ་ཁ་སྐམ་པོ་དེ་འདྲ་མི་འདུག་ཉི་ད་孩子 ཨེམ་པི་མ་འབྲི་ཉག་用了多久 ས་ཨེམ་པི་ཆུང་ཤོས་དེ་རེད་བ། ཆུང་ཤོས་དེ་ད་ང་གཉིས་བབ་ཆ་གཅིག་མི་བཟོ་བཟོ་སོང་ང་། ད་ཆད་བེད་སྤྱོད་བཏང་དགོས་ས་རེད། སྤུ་གུ་ལོན་མགྱོགས་པོ་ཞེ་པོ་འདུག་ད་དེ་ཚེ་ང་རང་ཚོའི་གས་དཀྲུག་ཡོད་རེད་བ། ད་ཨེ་སི་མ་བེད་སྤྱོད་བཏང་དགོས་ས་རེད། ནང་ལ་མ་ལོག་སོང་ན། ཀའི་ཡུང་ཨེ་སི་མ་ལ། སུ་ལ་རིང་པོ། སུག་ལ་རིང་པོ་ཞིབ་ཅིག་ཏུ་15万 འདྲ་ཡོད་རེད་བ་ཨ་མ། 15万 ནང་སེ་པར་རྒྱབ་ཤུས་བྱས་ཡ། རེད་པས། འདུག་ནང་དུ་ཤི་ཤི་སེ་སུ་ལ་རིང་ཡོད་རེད། ཡག་ག་རེད་འདུག་ཡག་ག་རེད། སེམས་སེ། གཟུགས་པོ་རིང་པོ་ཡིན་ན་གནམ་ལ་ཡ་རྩམ་པ་སྐྱེལ་ཐུབ་ཀྱི་རེད། གནམ་ལ་ཛ་ར་སྐྱེལ་ཐུབ་ཀྱི་རེད། 最小码 S མ་རེད། 最小码 MB ཟེར་དེ་རེད། ཨ་ལས་感觉 ཨ་ཅག 你在那边待了好多天，以为订的是42天。 མ་རེད་མ་རེད། ཟླ་བ་གཅིག་རེད། 有一起买的话加一下噻。 རེད་རེད་རེད། འུ་ཀྲིན་མཉམ་དུ་ཉོ་ཉན་ཡོད་ན་ཡང་གོང་ཁེ་འདུག་20ཐམ་པ་ཉོས་ན་10སྟེར་མ་རེད་པས། ཁ་སང་གི་ཧོ་ཏུང་དེ། རེད། ཧོ་ཏུང་འདྲ་བྱེད་ཀྱི། ཨ་ནི་特别省钱རེད་ཤག་དངུལ་20ཙམ་འདྲ་ཁྱེད་རང་ཚོ་འུ་ཀྲིན་དེ་འདྲ་ཉོ་ཉན་ཡོད་ན། བུ་མོ་ཁ་ཤས་ཁ་ཤས་མཉམ་དུ་ཉོས་བཞག་པ་ཡིན་ན། 10སྟེར་གི་འདུག་བ། མི་གཉིས་ཀྱི་ཉོ་ཁ་ཅིག་མཉམ་པོ་ལས། མི་གཉིས་ཀྱི་ཡང་མིན་ན་མི་གསུམ་གྱི་ཉོ་ཁ་བྱས་སོང་ན། མི་བུ་མོ་བཞི་ཙམ་ཅིག་གི་ཉོ་ཁ་བྱས་ན། མི་རེ་རེ་གསུམ་བྱས་ན་འཚམ་པོ་ཡོད་ས་རེད། མེད། ཨ་ནི་20ཉོས་ན་མི་རེ་རེ་ལྔ་ལྔ་ཉོས་པ་རེད་པ། རེད་ཙང་། ལྔ་ལྔ་ཉོས་སོང་ཁོ་ཚོས་10སྟེར་གི་རེད་པ། རེད་ཙང་། རེད་པ། 10 ཡོད་རེད་ད་ག་འདྲ་མི་གསུམ་གྱི་ཉོས་ན། རེད་ཡིན་ན་དེ་དེར་སྲིད་པ་མ་རེད། རེད་པ། ཨ་ནི་སྟེར་ཡག་དེ་10དེ་ཡང་བགོ་བཤའ་རྒྱག་ཤེས་ཀྱི་རེད་པ། ཨ་ནི། དེ་རྒྱབ་པའི་མ་རྩ་ཅིག་མི་གཉིས་ཀྱི་ཉོ་རྒྱུ་ཡིན་ན། མ་ད། ད་མ་རྩ་དེ་ཆ་ལ་སྟོན་དགོས་རེད་པ། མ་རྩ་ཆ་ལ་སྟོན་དུས་ག་ལ་30ཐམ་པ་དེ་མི་རེ་10་10ཁུར་ན་དེ་གཅིག་པ་གཅིག་རྐྱང་རེད། མ་རྩ་ཆ་ལ་གཏོང་གི་རེད་དེ། དེ་ལ་ལ་ཟི་ད་ཨ་ལས་འོ་དེ་འདྲ་བྱས། དཔེ་འདྲ་ཆ་ཡིན་ན། རང་གི་སྒོར་མོ་500ཁུར་ངས་500ཁུར་ཕ་གི་དེ་500ཁུར་ན་ད་ག་འདྲ་ཆ་ཆ་རྐྱང་རོགས་ནི། 10སྟེར་གི་ན་འདྲ་15སྟེར་གི་ན་དགོས། འོ་རེད། འོ་ཐོག་སུ་མཉམ་དུ་ཉོས་ན་ཡག་པོ་འདུག་དངོས་གནས། ཡིད་ཆེས་མ་ཡིད་ཆེས་ད་ཁྱེད་རང་ཚོ། མི་རེ་རེ་10་10ཁུར་གྱི་ཡོད་རེད་དངོས་གནས། རེད་བ། རེད། 10་10དེ་རེད། ཨ་ནི་དགོས་ད་དངུལ་ག་ནི་མ་ཧོ་སན་ས་པོ་རེད་ས་རེད་ར། མོ་ཡིན་དེ་ཨོ་རེད་ཤག་རེད་ཤག་རེད་ཤག་ང་དེ་ནས་ཉོས་མིན། ང་ནི་ཡང་ཨ་ཡེ་ཡང་ཁ་བྲོ་དེ་ནས་ཉོས་མིན། ཁ་བྲོ་བྲོ་བྱེད་ང་མ་སོ་ན་པ་ཚོ་དེ་ནས་ཉོ་ཡོད། 我两个月省了是20个奶粉多少米是20个奶粉现在可是ང་གཉིས་རྩིས་བརྒྱབ་ནས་6700ཙམ་སླེབས་ཀྱི་འདུག་ག 6700སླེབས་ཀྱི། ཨ་ནི་10སྟེར་གི། དེ་འདྲ་བྱེད་ཀྱི། ད་མཉམ་དུ་ཉོ་ཉན་ཡིན་ན་ཡག་པོ་ཡོང་ས་རེད། ང་གཉིས་ནི་20ཐམ་པ་ཉོས་བཞག་ཡོད། གང་ལྟར་གོ་ན་གོ་གི་འདུག་ག་ཁོ་ཚོ་30ཐམ་པ་ཡོད་པ་ཡིན་ན། ཨ་ནི་ད་ལྟ་འཇིགས་མེད་ནོར་བུ་ལ་ཡིད་རྟོན་འདི་སྟེར་བ་ཡིན་ན། དེ་ནི་ཁོ་ཚོ་ཉག་སྟེར་གི་འདུག་ག་འུ་ཀྲིན་སོ་སོ་གཉིས་ཙེ་གཉིས་ཙེ་ན་མ་ནང་མ་ཁེ་ཕྱིན་ནས་ད་ག་རེ་ཀོ་ཅིག་འགྲོ་མི་འདུག་གཉིས་ཙེ་གཉིས་ཙེ་ནང་མ་ཁོ་གི་མ་རེད། ནང་ལ་མ་ཁེ་ཕྱིན་ཡང་རྫོགས་པ་དང་ཡང་རྗེས་མ་ཡིད་ག་རེ་ཡིད་རྟོན་འདི་རྫོགས་སོང་ན་ཡང་སྤུ་གུ་ཡ་ཆེར་ཕྱིན་ན་ཨར་སྟོན་དེ་ཡང་ཁོ་ཚོས་མ་གོང་ཚད་ཆ་ཆ་རྐྱང་རེ་བྱས་སྤྲད་འདུག་ག་དུས་ཚོད་ཡོད་ཡ་དང་འདྲ་བྱས་མི་འདུག་དེ་ཡང་ཉོ་ན་ཉོ་ན་དགོས་རེད་པ། གང་ལྟར་ལོ་གཅིག་ཙམ་བར་དུ་སྟེར་དགོས་རེད་པ། འུ་ཀྲིན་ལོ་གཅིག་ཙམ་ནང་ལ་རྐང་དེ་འདང་གི་མ་རེད་པ། གང་ལྟར་ཉོ་ན་ཉོ་རྒྱུ་རེད། རེ་ཙ་ཆ་ཉོ་ན་ནི་380ཙམ་སྤྲད་དགོས་འདུག་ག་དེབ་དེ་ག་ལ་ཉོས་བཞག་པ་ཡིན་ན་ནི་ཁེ་འདུག་ག་ལྡབ་ལོག་གི་རེ་ཁེ་འདུག་ཨ་ནི་20ཐམ་པ་ཉོས་ན་ཇི་ལྟར་30ཐམ་པ་ཡོད་ན་སྟེར་ཡག་གོ་དེ་སྟེར་གི་ཡོད་རེད། ཨ་ནི 10སྟེར་ཡོད་རེད། 10སྟེར་ཡོད་ན་10བསྒྱུར་338བྱས་ན་ནི་ག་ཚོད་སྟེར་ཡོད་རེད། 3300ལྷག་སྟེར་གི་ཡོད་རེད་པ། དེ་འདྲའི་ཧོ་ཏུང་དེ་འདྲ་འདུག་རེད། 3400། 一个月多少米是可以可以这个奶粉看一下是，ད་དེ་སྔོན་པོ་དེ་རེད། སྔོན་པོ་དེ་月子中心需要多少是，ད་月子中心གོང་ཚད་ག་རེ་ཡིན་ནའི་འདུག་ཁོང་ཚོ་ག་རེ་ཡིན་ནའི་ལས་འདུག་བྱས་月子做多久？ཟླ་བ་གཅིག་བསྡད་པ་ཡིན། ད་སང་ཉིན་ལོག་འགྲོ་ཡིན། ད་སང་ཉིན་ལོག་འགྲོ། ད་དྲག་པོ་རེད་ཤག་ ད་ཡང་འདྲ་པོ་འདྲ་པོ་མ་བྱས་ན་ཡང་我直接我想看儿子儿子先你求你了让我 པར་རྒྱག་ཤག་ 求你了在为儿子先看一下噻。 ད་ཁོང་ཚོ་གི་ཕར་ཁྲིད་ཚུར་ཁྲིད་ཞིག་ར་དེ་ཅི་ཅི་ཙམ་འགྲོ་གི་འདུག་དཀའ་ལས་ཞིག་འདུག་ 是那把走。我妈那就这个把这些。 ཡ་ཁོང་ཚོ་奶粉解冻机་ཨ་དེ་ཡག་པོ་འདུག་དེ་འཕྲོད་པོ་ཞིག་འདུག་ད་འགྲིག་སོང་། 月子中心给了多少钱 ཟེར། ད་ང་ཚོ་དེ་བསྡད་པ་ཡིན། ག་རེ་ 3980 བྱས་ནས་ 3000 ཟིག་ཟེར། 39800 བྱས་འགྱོ་དེ་བསྡད་པ་ཡིན། ད་སྒོར་མོ་ 200 མི་ཤུ་ 400 ཙམ་ཅིག་རེད་པ། ཁོ་ཚོས་ཉི་མ་ 28 བྱས་སྲུང་བྱེད་ཀྱི། ང་ཚོ་ཉི་མ་གཉིས་ཐོས་པ་དེ་སྲུང་བྱེད་ཀྱི། ཉི་མ་རེ་ཙམ་གཉིས་ཙམ་ཁོ་ཚོས་སྲུང་བྱེད་ཀྱི་འདུག་ག་ཨ་ནི་སང་ཉིན་གྱི་ཟླ་བ་གཅིག་ཏག་ཏག་དེ་རིང་གི་ཟླ་བ་གཅིག་རེད། ད་སང་ཉིན་ལོག་འགྲོ་ཉེན་ཡིན། ད་ནང་ལ་མ་ཕྱིན་ན་ནང་དྲན་ཉེ་རེ་བྱས་བྱུང་ནས་ནང་ལ་མི་ཟེར་བསྡད་ཉེན་མེད་ན་ཐ་ལ་ཚོ་བས་བསྡད་ཀྱི་འདུག་ག 饭怎么样？姐姐，饭ཡག་པོ་འདུག་ག་ཡིན། འགྲིག་ཐག་ཆོད་རེད་ན། ཁོ་ཚོ་ནད་གཡོག་ལ་ལྟོ་དུས་ཐེངས་མ་གསུམ་སྟེར་གི། ནད་པ་ལ་དྲུག་བྱས། ག་རེ་རེད་དེ། ཨ་ལགས་པ་རེད། ཨ་ལགས་པ། 我小宝也是为了这个医生陪着是，为了这个啊，那对，ཁོ་ཚོ་小宝也对对ཡོད་ས། འུ་ཅག་འདི། ཡག་པོ་འདུག་དེ། འོ་རེད། མང་རུ་ཞེ་དྲག་མི་འདུག་ཅེས་ཐོན་ཡ་མི་འདུག་ཨ་ནི་ག་རེ་ག་རེ་བྱེད་ཅེས་ཟེར་ན་ནི་ཡང་ཐིགས་པ་རེ་ཙེ་རེ་ཁ་རློན་པ་ཆོ་ཆོ་ད་རློན་པ་བཟོ་ཐུབ་ཚུ་ཐུབ་ཚུ་ར་ཞིག་འདུག་བཀྲ་ཤིས་བདེ་ལེགས་ཟེར། ཡོ་ཡོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ། 你不戴帽子吗 ཟེར། ད་ང་དོ་དགོང་དཔེ་བཤད་ད་གཞན་ནམ་རྒྱུན་གོན་གི་ཡོད་དེ། ད་ང་ལྟོ་ལེབ་ཅིག་རེད། ཁ་ལག་བཟོ་ཞོར་ད་རྒྱུ། 姐姐身体怎么样 ཟེར། 身体很好很好，挺好的挺好的。手机开就的开就。 奶粉看一下啊，奶粉等等，对，དེ་འདྲ་ཞིག་དེ་འདྲ་ཞིག་顺成吗？啊，顺成是的，顺成是你的老公，特别好，这个。要要记得戴帽子，要要要要抢。永远幸福，要要，བཀའ་དྲིན་ཆེ། ཐུགས་རྗེ་གནང་། 谢谢你们的关心。 ཀྲུའུ་ཏི་ཐང་། ཡོ་ཡོ་ཡོ། ད་ནང་ལ་ཕྱིན་ཆད་ཀྲུའུ་ཏི་ཐང་གཏོང་གིན་ད། ཡ། ཐང་ཅིག་ངས་ཁྱེད་ཚོ་ཐང་ཅིག་ངས། 垃圾场的店面。 今天不过小黄车吗 ཟེར། ང་དེ་དེ་ན་小黄车ཡོད་མ་རེད། ང་དེ་大号ཅེས་ཚོང་རྒྱག་གི་མེད། ང་小号ན་མེད་ཤི་ཚོང་རྒྱག་མེད། 现在你好幸福 ཟེར། 儿子也有，女儿也有，老公也对你那么好。 ཡོ་ཡོ་ཡོ། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། 跟我的儿子好像 ཟེར། 这个像我的儿子 ཟེར། 永远幸福开心。 ཡོ་ཡོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་སྤྲུལ་འདྲ་པོ་འདུག་ཨེ། སུ་འདྲ་པོ་འདུག་ད། 老公一模一样 ཟེར་ཏེ། 是不是出生的都长得像？ ང་འདྲ་པོ་འདུག་ཨེ་ང་། 还在那边待多久？ ང་སང་ཉིན་མ་ལོག་འགྲོ་ཉིན། ད་ནང་ལོག་འགྲོ། 你们一家四口幸福 ཟེར། ཡོ་ཡོ། བཀའ་དྲིན་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཨ། ང་གཅིག་པ་གཅིག་རྐྱང་རེད་ཁོ་ཚོ། ང་གཅིག་པ་གཅིག་རྐྱང་། ང་ཤུགས་རྒྱབ་པ་དེ་རེད། རིང་ཡོད་ཀྱི་རེད་དེ། ངའི་དྲུག་ཆ་ཅིག་འདི། རིང་པ་ཅིག་རེད་དེ། མིག་ལ་བཏེགས་འདུག་ག་མིག་ལ་བཏེགས་འདུག་ག་ཅེ་ཅེ་མིག་ལ་བཏེགས་འདུག་ག་像爸爸 ཟེར། 对呀，像爸爸。 པ་ཕ་འདྲ་པོ་ཞེ་པོ་ཅིག་འདུག་དངོས་གནས། 生气了。 ང་ཉལ་མ་བཅུག་བྱས་ཟིག་མིག་ལོ་དེ་གི། 祝你们一家幸福。 ཡོ་ཡོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཕར་ཁྲིད་འདི་ནས་མི་ཚེ་ཡོང་མ་སོང་། ད་དེ་ཞོག་ཞོག་ག་རེ་ བློ་ཐུག་ཅིག་བྱེད་ཀྱི་ཡིན་བྱེད་ཀྱི་ཡིན། གལ་ཆེ་མ་རེད། 这个顶冠。 爸爸一模一样是。 这个顶冠不行。 ཚེ་ངའི་身体ཚོ་ང་身体ད་ནང་ད་མི་འདུག་很好啊། ད་དེ་རིང་ནང་ལ་མ་ཕྱིན་ངལ་གསོ་དྲ་མ་ཞིག་རྒྱབ། 爸爸一模一样。 འདུག་འདུག་པ་ཕ་འདྲ་པོ་ཞིག་འདུག 女儿像你是儿子像爸爸。 ཅོག་འདྲ་པོ་ཞིག་འདུག་རིང་པོ་བྱས། རྐང་ལག་དེ་ཚོ་རིང་པོ་བྱས། གཟུགས་པོ་ཆེན་པོ་བྱས། གདོང་དེ་ཚོ་འདྲ་ཞིག་འདུག 女儿看一下，是那把走，你晓得吗？ ཡོངས་སུ་ཅི་ད། 还是我女儿可爱哟，是那把走，等一下的。有。那可以可以，保护身体是有有。 ཨོ་ཡ་ཅི་ཡ་ཅི་ཨོ་ཡི་ཅག་སུ་གོ་幸福གོ་ཡོ་ཡོ་བཀའ་དྲིན་ཆེ་བཀའ་དྲིན་ཆེ། 祝你们也幸福啊， ཐུགས་རྗེ་གནང་། 么么哒，是那把子。 你不讲，是那不讲。看是那把子的粉丝们，她漂不漂亮？ 当然漂亮。 给你们看一下我。 是那把子，是那把子还像我，是那把子，俺来带回来宁姐的。 妈妈姐， 最近我就为了 我想给你那个跳个舞蹈。 漂亮，是那把子呢？长得很漂亮的。ང་འདྲ་པོ་ཡོད་མ་རེད། ང་ཡང་འདྲ་ཡོད་མ་རེད། 左边画的重重，右边画的隆隆，不要对我说。 生儿子的时候痛不痛？那肯定啊，现在有点害怕，在生的时候疼死了。我是第二胎生，借问一下，应该第二胎的话，第二胎的是来了，要的吧？不会。 ཨ་རེད། དེ་བྱས་བྱས་ན་ག་རེ་རེད། 月子中心一个月花多少钱？是，但是那把子漂亮也很乖是。月子中心ང་ཚོ་ནི་ཁྲི་གསུམ་དང་9800བྱས་དེ་རེད།